འོ་དེ་རེད། གཉིས་པ་དེ་བྱས། དེ་ནས་གསུམ་པ་དེ། ད་དེ་ཡ་གོང་དུ་འགྲོ་ས་སོང་། ད་ང་ཚོ་ཤེས་དགོས་པ་གཅིག་ལ་ཡ། ང་ཚོ་བཀའ་བཀྱོན་ཚོ་གི་ཤེས་དགོས་པ་གཅིག་ལ། ད་ད་ལྟ་བར་དུ་ངས་སྐད་ཆ་གང་ཡང་བཤད་མེད། ག་རེ་ཟེར་ན་ང་དེ་དེ་འདྲ་གི་སྐད་ཆ་བཤད་ས་གི་གནས་བབ་ཐོག་ལ་སླེབས་ཡ་ཡོད་མ་རེད་ལ། སྤོབས་པ་ཡང་མེད་རེད་འདུག་བ། མེད། མ་ཚད་ང་རང་གི་མི་ཡི་མཚན་ཉིད་འདྲ་པོ་དེ་ག་རེ་ར་ཅིག་ཡོད་ཟེར་ན། ཅིག་གི་གཞན་ལ་ཡང་ཅིག་འདྲ་མི་འདྲ་མང་པོ་བཤད་ནས་ཅིག་གི་ཡིན་ལ་མེད་ལ་མང་པོ་ཅིག་བཤད་བྱས། རྒྱུ་མཚན་ནི་གང་ཡང་མེད་དེ་ངས་ཅིག་གི་ལབ་རྒྱུ་གླེང་རྒྱུ་མང་པོ་ཅིག་བྱས། ད་ནི་སྐད་ཆ་ཚང་མ་གཡས་སྐོར་གཡོན་སྐོར་ལག་སྐོར་ལུང་སྐོར་མང་པོ་ཅིག་བྱས་བསྡད་པ་དེ་ལ་ཕན་ཐོགས་ཡོད་པ་ཅིག་མཐོང་གི་མེད། ད་རིང་གོ་སྐབས་ཅིག་བླངས་བྱས་ནས། ད་རིང་གི་ཉིན་མོ་འདི་གོ་སྐབས་བླངས་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ན། ད་རང་ཞོགས་པའི་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གིས་གསུང་འཕྲིན་ནང་ལ་ག་རེ་གསུངས་སོང་དེ་ཚང་མས་གསན་ཡོད་རེད་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལ་འདུག་བ། མི་འགའ་ཤས་ཀྱི་བསམ་བློའི་ནང་ལོགས་ལ་ད་སངས་རྒྱས་ཀརྨ་པ་ཆེན་པོ་འདི་ཕྱི་རྒྱལ་ལ་བཞུགས། རེད་འདུག་བ། ཕྱི་རྒྱལ་ལ་བཞུགས། ད་ཚུར་རྩ་ནས་ཕེབས་ཀྱི་མི་འདུག་གསུངས་སོང་བ། ད་ཕེབས་ཡ་ཡིན་ས་མ་རེད། ད་ཕར་རང་བཞུགས་ཡ་ཡིན་ས་རེད། ཨོ་དེ་འདྲའི་བསམ་བློ་བཏང་གི་རེད་གསུངས་སོང་བ། དེ་འདྲ་མེད། སྔོན་མ་ཨ་རི་ལ་བཞུགས་དུས་ནས་བྱས་ནས་རྒྱ་གར་གཞུང་ལ་ཡ་ཚུར་རྒྱ་གར་གྱི་ཕྱོགས་ལ་ཚུར་ཕེབས་ཕྱོགས་སྐོར་ལ་བཀའ་མོལ་མང་པོ་ཞིག་འདུག་ཟེར་ར་དང་རིམ་པ་བྱས་ནས་ཡར་འགྲོ་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་ལ་ཡ་གཅིག་གི་དེ་གཅིག་བཅུད་འདྲ་པོ་དང་གཅིག་ནུས་པ་འདྲ་པོ་ཅིག་གང་ཡང་ཐོན་ཡོད་མ་རེད། ཡིན་ན་ཡང་ཁོང་སངས་རྒྱས་ཀརྨ་པ་རྒྱ་གར་ལ་ཕེབས་ཡ་ལ་ཐུགས་འདོད་ཆེན་པོ་ཡོད། རེད་འདུག་བ། བླ་མ་ཚང་མ་འདིར་བཞུགས་ཡོད་པ་དང་བཀའ་བཀྱོན་ཚང་མ་འདི་ན་ཡོད་པ་ལ་སོགས་པ་དེ་འདྲ་གི་རྒྱུ་མཚན་ཁ་ཤས་ཅིག་དྲངས་གནང་ནས་ཕེབས་ཡག་གི་ཐུགས་བཞེད་ཡོད་མ་གཏོགས་འདི་ལ་ཡང་ཕེབས་འདོད་མེད་པ་དེ་འདྲ་གང་ཡང་མེད། ཡིན་ན་ཡང་ཁྱེད་རང་ཚོ་གི་བསམ་བློ་བཏང་མཁན་དེ་ཚོ་འདྲ་གི་རྒྱུ་མཚན་ཤེས་ཀྱི་མི་འདུག་ཕེབས་ཀྱི་མི་འདུག་ཕ་གི་ད་སྤྲོ་པོ་བྱས་ནས་བཞུགས་ཤག་བསམ་པ་ཙམ་མ་གཏོགས་ཚུར་ལ་ཕེབས་མ་ཐུབ་པའི་རྐྱེན་དབང་དེ་ག་རེ་ཡིན་མིན་ཐོག་ལ་བསམ་བློ་བཏང་མི་འདུག་ཟེར་ནས་བཀའ་གནང་སོང་བ། དེས་བཀའ་དེ་གནང་ཡོང་དུས་ང་སེམས་ཞེ་དྲག་ཕངས་པོ་བྱུང་། རེད་བ། དེ་སྤྱིར་བཏང་མ་གཞི་ངས་རྒྱུ་མཚན་ཤེས་ཀྱི་ཡོད་སྔོན་མ་ནས། ཡིན་ན་ཡང་ད་རེས་བཀའ་གནང་པ་དེས་རྐྱེན་བྱས་བྱས་ནས་ང་ལ་ཡང་བསམ་བློ་གསར་པ་མང་པོ་ཞིག་སླེབས་སོང་། བསམ་བློ་གསར་པ་ཡང་སླེབས་སོང་ལ། བསམ་བློ་རྙིང་པ་དེ་འདུག་སེ་བྱས་ནས་བསྐྱར་གསོ་ཡང་མང་པོ་ཅིག་བྱུང་སོང་། ང་ཚོ་དཀའ་ངལ་ག་རེ་ཡོད་རེད་ཟེར་ན་བཀའ་བཀྱོན་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད་དེ་ཡིན་ན་ཡང་ད་དཔེར་ན་ཆ་བཞག་ན་ད་རིང་འདྲ་པོ་ཅིག་ལ་ད་འཁྲུངས་སྐར་རེད་ཟེར་གྱི་ཡོད་རེད། འཁྲུངས་སྐར་སྐབས་སུ་ལ་དེ་ནས་གཅིག་གི་ད་ལྟ་འདི་ག་ཟེར་དྲ་ལམ་ནང་ལ་ཡ་ད་ཚང་མ་འཚང་ཁ་བརྒྱབ་བྱས་ནས་གཅིག་དང་གཉིས་ཟེར་ཡ་མི་འདུག་ད་གང་ལྟར་བརྒྱད་དགུ་བརྒྱབ་ཆུ་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་གཅིག་གི་ཀརྨ་པའི་གཟིགས་ས། ཀརྨ་པའི་རྐྱེན་ལམ་ལ་ཡ་གཟིགས་ས། ང་འདི་འདྲ་བྱེད་ཀྱི་ཡོད། ངས་འདི་འདྲ་བྱས་པ་ཡིན། ངས་ཚོགས་པ་འདི་འདྲ་ཚོགས་ཡོད། ངས་ལྷ་ཁང་ནང་ན་འདི་འདྲ་བཟོས་ཡོད། ངས་གཅིག་བྱས་གཉིས་བྱས་ཡོད་ཟེར་ནས་རྐྱེན་ལམ་ལ་ཡ་ཐུག་ཟེར་ལྟ་ར་གཅིག་གི་ཆེད་དུ་ལ་དྲ་ལམ་ནང་ལ་འཚང་ཁ་བརྒྱབ་བསྡད་པ་ཅིག་རེད་མ་གཏོགས། ནམ་ཞག་རྒྱུན་དུ་སངས་རྒྱས་ཀརྨ་པས་བཀའ་ག་རེ་གནང་གི་ཡོད་པ་དེ་སྒྲུབ་ཀྱི་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་ནང་སླེབས་པ་རེད། རེད་བ། འོ་དེ་ཚོ་སེམས་ཕམ་པའི་སྐད་ཆ་རེད་ད། དངོས་གནས་རེད། བློ་ཕམ་པའི་སྐད་ཆ་རེད་ད། རེད་བ། ཕྱི་གསལ་ནང་གསལ་གྱི་སྐད་ཆ་རེད། སོ་སོའི་དགོན་སྡེ་གི་ཆེད་དུ་ལ་དཔེ་ཆ་ཡང་ན་དངུལ་ག་ཚོད་འགྲོ་གི་འདུག་སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་སྦྱིན་བདག་ལ་ཡང་ངོ་སྲུང་ག་ཚོད་བྱེད་ཀྱི་འདུག་སོ་སོའི་དགོན་སྡེ་འཛིན་སྐྱོང་གི་ཆེད་དུ་ལ་ཡང་མི་ཁ་ལ་ཡང་མི་ཁ་བྱུང་ན་འདྲ་སྐུར་འདེབས་བྱུང་ན་འདྲ་དེ་ཚོ་འདྲ་ལ་ཡང་ཅིག་ངོས་ལེན་ག་ཚོད་བྱེད་ཐུབ་ཀྱི་འདུག་འདུག་ག་ཡིན་ན་ཡང་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་སྐུ་མདུན་ལ། ཐོག་མཐའ་བར་གསུམ་གྱི་སྐབས་ལ་སྐུ་ལ་འོ་བརྒྱལ་ཆེན་པོ་མང་པོ་བྱུང་ཡོད་རེད། ཡིན་ན་དེ་ཚོའི་ཐོག་ལ་ང་ཚོ་བཀའ་བཀྱོན་ཡོངས་རྫོགས་དེ་རུག་རུག་བྱས་བྱས་ནས། མཉམ་དུ་ལ་ཡ་ཚོགས་འདུ་བྱས་ནས་ཞལ་འཛོམས་གནང་བྱས་ནས། ང་ཚོ་དེའི་ཆེད་དུ་ལ་ཡ་དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་ད་ཅིག་གི་སྐུ་ཚེ་གི་ཅིག་གི་འགལ་རྐྱེན་དེ་ཚོ་དེ་ཕར་སེལ་ཡ་དང་སྐུ་ངལ་དེ་ཚོ་ཕར་སེལ་ཡ་དང་། སྐུ་ངལ་དེ་ཕར་སེལ་ནས་ཅིག་གི་ཚུར་ཕེབས་ཕྱོགས་སྐོར་ལ་ཡིན་ན་དེ་ཚོ་དེ་ལ་ང་ཚོས་ག་འདྲ་བྱས་ན་དགའ་ས་རེད། ཐབས་ལམ་ག་འདྲ་དགོས་ས་རེད། ཟེར་བྱས་ནས་ཞལ་འཛོམས་གནང་ཡ་མེད་པ། རང་རང་སོ་སོའི་དགོན་སྡེ་ཁོ་རང་གྲ་མ་འགྲིག་བསྡད་པ་རེད་མ་གཏོགས། གྲྭ་པ་སྟངས་འཛིན་བྱེད་ཡག་བླ་བྲང་འཛིན་སྐྱོང་བྱེད་ཡག་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་སྦྱིན་བདག་ངོ་སྲུང་བྱེད་ཡག་ལ་སོགས་པ་གཙོ་བོར་གྱུར་པའི་འཇིག་རྟེན་པའི་གི་རྣམ་གཞག་གི་ཐོག་ལ། ཁེ་དང་གྱོང་དེ་རང་གི་ཐོག་ལ་བསམ་བློ་བཏང་མ་གཏོགས་མི་འདུག་ཨང་། དེ་འདྲའི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ད་རེས་གསུང་དེ་བྱོན་པ་རེད། དེ་མངོན་སུམ་ཚད་མ་རེད་བ། དེ་མངོན་སུམ་ཚད་མ་རེད། དེ་རྗེས་དཔག་ཚད་མ་མ་རེད། དེ་མངོན་སུམ་ཚད་མ་རེད། ཧ་གོ་ཡ་རེད་བ་རེད། ང་ཚོ་ལམ་སང་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་དུས་ད་དེ་གིས་ང་ཚོ་དེ་ལ་ཡ་རྐྱེན་ཡིད་འགུལ་འདྲ་པོ་ག་རེ་ཐེབས་སོང་ཟེར་ན། ཨོ་ད་དེ་འདྲ་བསྡད་ཡ་མི་འདུག་ག་མི་རེ་རེ་གི་འགན་ཕྲག་པ་ལ་ཡང་འགན་རེ་རེ་འདུག་དེ་བྱེད་དུས་ད་བླ་མ་ཕྱིའི་རྒྱལ་ཁབ་ལ་ཕར་ཕེབས་བྱས་ནས་ཡུན་རིང་པོ་ད་ག་ཚོད་ཅིག་ད་ཐུགས་ཞེ་ས་མ་ཞུ་ན་ཡུལ་གྱར་རེད། རེད་བ། ཡུལ་གྱར་རེད། ཕྱི་རྒྱལ་ལ་བཞུགས་པ་རེད། ཚུར་ཕེབས་ཐུབ་ཀྱི་ཡོད་མ་རེད། ཞལ་དངོས་སུ་མཇལ་བ་དང་གསུང་དངོས་སུ་ཐོས་པའི་གོ་སྐབས་མ་བྱུང་ནས་ལོ་བཞི་ལྔ་ཅིག་དྲུག་བདུན་ཅིག་འགྲོ་ས་རེད། ད་ལྟ་མཇལ་རྒྱུ་ཡོད་པ་དེ་དྲ་ལམ་ནས་མཇལ་གྱི་ཡོད་རེད། རེད་པ། ཞལ་དེ་དྲ་ལམ་ནས་མཇལ་གྱི་འདུག་བ། གསུང་དེ་ཡང་ང་ཚོ་དྲ་ལམ་ནང་ནས་མར་དེ་འདུག་སེ་གསུང་དེ་མར་ཐོས་པ་རེད་མ་གཏོགས་དངོས་སུ་གསུང་ཐོས་ཡག་གི་གོ་སྐབས་བྱུང་མ་སོང་ང་། ད་དེ་ལས་ཐབས་སྐྱོ་ས་ཅིག་དང་དེ་ལས་ཐབས་སྡུག་ས་ཅིག་ཡོད་མ་རེད། མི་རེ་རེའི་ངོས་ལ་བསམ་བློ་བཏང་། དགོན་སྡེ་རེ་རེའི་ངོས་ནས་དཀར་དགོན་རེར་བསམ་བློ་བཏང་པ་ཡིན་ན། ནུས་པ་དེ་དཀྲུག་གི་མེད་པ། རྩལ་དེ་དཀྲུག་གི་མེད་པའི་གི་རྟགས་དེ་མཐོང་ཐུབ་ཀྱི་འདུག་ག། དེ་འདྲ་ལ་བརྟེན་ནས་ག་རེ་གསུངས་པ་རེད་ཟེར་ན། ད་རེས་གསུང་ཡ་དེ་ཁྱེད་རང་ཚོའི་བསམ་བློ་ནང་ལ་ང་ཕྱི་རྒྱལ་ལ་ཡ་འདུག་ཟེར་ཏེ་བསྡད་བསྡད་པ་རེད། ཚུར་ཡོང་གི་མི་འདུག་ཟེར་ནས་ཁྱེད་རང་ཚོ་དྲན་གྱི་ཡོད་རེད་དེ། ཡིན་ན་ཡང་ཅིག་དཀའ་ངལ་དེ་དང་ཅིག་གི་རྐྱེན་དེ་ག་རེ་ཡོང་གི་ཡོད་མེད་ཁྱེད་རང་ཚོ་ཤེས་ཀྱི་མི་འདུག་དེ་གསུངས་སོང་མ་སོང་། གསུངས་སོང་མ་སོང་། གསུངས་སོང་ཨ། དེ་ངའི་སྐད་ཆ་བཟོས་པ་རེད་པས། མ་རེད་བ། གསལ་པོ་གསུངས་སོང་ཨ། འོ་དེ་རེད། ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ལྟ་བར་དུ། ད་ལྟ་བར་དུ་ལ་ཡང་འདས་པའི་ལོ་རྒྱུས་ལ་ཕྱི་མིག་ཅིག་བལྟས་བྱས་ནས། ཅིག་སངས་རྒྱས་ཀརྨ་པའི་གི་མཛད་འཕྲིན་གྱི་རྣམ་གཞག་ལ་བསམ་བློ་བཏང་པ་ཡིན་ན། ང་2009་གི་གཞུག་ལ་2010་གི་ལོ་ལ་ཡ། རྒྱུད་སྟོད་ལ་ཡ་སྐུ་མདུན་ལ་བཅར་བྱས་ནས། འོ་འདུག་སེ་བཀའ་འགྱུར་ལུང་ཕུལ་བ་རེད། དེའི་སྔོན་ལ་ཀརྨ་པ་མཁའ་ཁྱབ་རྡོ་རྗེའི་གསུང་འབུམ་ལུང་ཅིག་ཕུལ་བ་རེད། དེ་ནས་གཏེར་མཛོད་ཀྱི་ལུང་ཅིག་ཕུལ་བ་རེད། ད་ཡུན་རིང་ཤོས་དེ་བཀའ་འགྱུར་གྱི་སྐབས་སུ་ལ་2010་གི་ལོ་ལ་དགུ་གི་སྨད། 2010་གི་སྟོད་དེ་ལ་ད་འདུག་སེ་སྐུ་མདུན་ལ་ཡ་ཟླ་བ་གཉིས་ཙམ་ཅིག་སྐུ་མདུན་ལ་ཡུན་རིང་ཤོས་དེའི་སྐབས་ལ་ཡ་འདུག་སེ་སྐུ་བཅར་ཞུས་པ་རེད། ད་ཤེས་ད་ལྟ་རང་ཉིད་ཀྱི་ཤེས་ས་དང་ཧ་གོ་ས་ནས། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ་ད་ཅིག་གི་ལོ་མང་པོ་ཅིག་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ། བང་རིམ་མང་པོ་ཅིག་གི་འདུག་སེ་ཕྱིན་ནས་འགྲོ་བསྡད་པའི་གི་ནང་ལོགས་ལ་ཡ། ཅིག་གི་ཞེ་ས་མ་ཞུ་ན་ཀརྨ་པའི་གི་ད་ཅིག་གི་སྐུ་ཚེ་གི་ཁུག་པ་མང་པོ་ཅིག་འདུག་སེ་ནང་ལོགས་ལ་ཡ། ཅིག་གི་མཚམས་མཚམས་ལ་ནི་སྤྲོ་པོ་ཡོད་བསྡད་པ། མཚམས་མཚམས་ལ་ནི་སྤྲོ་པོ་མེད་བསྡད་པ། མཚམས་མཚམས་ལ་ནི་སྐུ་ངལ་ཆེན་པོ་ཅིག་ཡོད་བསྡད་པ། དེ་འདྲའི་གི་ད་ཁུག་སོ་མང་པོ་ཅིག་འགྲིམ་བྱས་ནས། མཐའ་མ་དེ་ལ་ད་ཕྱིའི་རྒྱལ་ཁབ་ལ་ཕེབས་ནས་ད་ད་ལྟ་ཞལ་མཇལ་རྒྱུ་མེད་པ། གསུང་ཐོས་རྒྱུ་མེད་པ། ག་དུས་ཡིན་ན་ད་དྲ་ལམ་དེ་ལ་སྐྱབས་སུ་མཆི་ཟེར་དགོས་ཡ་ཞིག་དུས་ཚོད་སླེབས་པ་རེད་བ། ད་དྲ་ལམ་དེ་མེད་ན་ད་མཇལ་ཡ་མེད་པ་རེད། དྲ་ལམ་དེ་མེད་ན་གསུང་ཐོས་ཡ་མེད་པ་རེད། ཨོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ད་དེའི་དཀའ་ངལ་དེ་ཚོ་དེ་ག་རེའི་ཐོག་ནས་ཡོང་གི་འདུག་དེ་ངས་ལབ་དགོས་ཡ་མི་འདུག་ཚང་མས་ཀྱི་བསམ་བློ་ཞིག་བཏང་བྱས་ནས་དེ་ལ་ཞིབ་འཇུག་ཅིག་བྱས་ཡོང་ན། དེ་ལ་ཡང་དངོས་གནས་དཔྲལ་བ་ལ་མིག་དང་ཁོག་པ་ལ་སྙིང་ཡོད་ན་ད། ཁ་ནས་ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། ཀརྨ་པ་མཁྱེན་ནོ། འོ། ང་ཚོས་རྟག་པར་འདོན་གྱི་ཡོད་རེད་བ། ཐུགས་རྗེ་ཅན་ལ་ཀརྨ་པ་མཁྱེན་ནོ། སངས་རྒྱས་ཀུན་ལ་ཀརྨ་པ་མཁྱེན་ནོ། བདེ་གཤེགས་ཀུན་ལ་ཀརྨ་པ་མཁྱེན་ནོ། ས་ནི་ཐམས་ཅད་ཀརྨ་པ་མཁྱེན་ནོ་ཟེར་ཏེ་འདོན་གྱི་ཡོད་རེད། ཡིན་ན་ཡང་། ཀརྨ་པ་མཁྱེན་ནོ་ཟེར་ཡ་གི་ང་ཚོ་ཀུན་སློང་། ཀུན་སྤྱོད། བསམ་པ། སྦྱོར་བ། དེ་དང་མཐུན་གྱི་འདུག་མི་འདུག་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་བསམ་བློ་བཏང་ཡ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། སྐུ་མདུན་རང་གི་ད་རེས་ཀྱི་གསུང་དེ་དྲ་ཐོག་ནས་ད་འདུག་ཟེར་ནས་མར་གསུངས་ཡོང་དུས་དེ་གསུང་གི་གོ་བ་དེ་ལ་ཅིག་ཕྱི་ནང་མང་པོ་ཅིག་ལ་གོ་བ་ལེན་ཡ་འདུག་དེ་རེད་བ། ད་ངས་གཏིང་ཟབ་ཤོས་ནས་བསམ་བློ་བཏང་གི་ཡོད་རེད། གཏིང་ཟབ་ཤོས་ཟེར་བའི་སྐབས་སུ་མདོ་དང་སྔགས་ལ་འབྲེལ་ནས་ཟེར་གྱི་ཡོད་མ་རེད་ད། རེད་འདུག་བ། མདོ་སྔགས་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་ན་ག་རེ་ཟེར་བ་རེད། གཏིང་ཟབ་ཤོས་དེ། གཏིང་ཟབ་ཤོས་དེ་གཞན་གྱིས་དུས་རྒྱུན་བློ་ཡི་ནང་དུ་ཡང་ནས་ཡང་དུ་བསམ་བློ་མ་བཏང་ཡག་གི། འོ་དེ་འདྲའི་ཅིག་གི་གནས་བབ་ཅིག་ལ་ངས་བསམ་བློ་བཏང་བྱས་ནས་ད་ཚུར་ཕེབས་ཡ་ལ་ཆ་རྐྱེན་དེ། ཐུགས་འདོད་ཡོད་ཀྱང་རྐྱེན་དབང་གི་ཐོག་ནས་ཕེབས་མ་ཐུབ་པ་ཡིན་པ། དེ་འདྲའི་རྐྱེན་དབང་དེ་ལ་རྐྱེན་དེ་ལ་རྐྱེན་དེ་སེལ་ཐུབ་དང་མ་ཐུབ་དེ། ང་ཚོ་དཀར་དགོན་ཚོ་ལ་ཡ་རག་ལས་ཀྱི་ཡོད་པ། རེད་འདུག་བ། སོ་སོའི་དོན་དག་སྒྲུབ་ན་འཇོན་ཐང་ཡོད་མཁན་རྐྱང་རྐྱང་རེད། རེད་མ་རེད། དེ་བསམ་བློ་བཏང་དགོས་རེད། དཔེར་ན་གྲྭ་ཚང་རེ་རེ་ནང་ལོགས་ཡ་གཉེར་པ་ཡིན་ན་འདྲ་འདུག་ཕྱག་མཛོད་ཡིན་ན་འདྲ་འདུག་མིང་བཏགས་ཡ་དེ་དང་པོ་ཁོ་འཇོན་ཐང་ཅིག་ཡོད་ནས་བཏགས་ཀྱི་ཡོད་རེད་བ། རེད་འདུག་བ། སོ་སོའི་ནོར་ལོངས་སྤྱོད་སྒྲུབ་ཡ་ལ་ཁ་ཐབས་ཡོད་རེད། འཁོས་ཀ་ཡོད་རེད། མི་ངོ་སྲུང་ཐུབ་ཀྱི་རེད། དཔལ་འབྱོར་བསྡུ་སྒྲུབ་བྱེད་ཐུབ་ཀྱི་རེད། ཡིན་ན་ཡང་བསྟན་པའི་སྤྱི་དོན་ལ་ཐུག་ཡོང་དུས། སངས་རྒྱས་ཀརྨ་པ་ཆེན་པོའི་སྐུ་དོན་ལ་ཐུག་ཡོང་དུས། མི་འདུག་ག། ངའི་ཧ་གོ་ས་ལ་ནི་མི་འདུག་ངའི་ཧ་གོ་ས་ལ་ཟེར་གྱི་ཡོད་ད། ཡང་རྩ་བ་ནས་མི་འདུག་ཟེར་ན་ཞུ་ཤེས་ཀྱི་མ་རེད་བ། ཡིན་ན་ང་རང་གི་ཧ་གོ་ས་དང་ཤེས་ས་དང་རིག་ས་ལ་ད་ལྟ་བར་དུ་ལ་སངས་རྒྱས་ཀརྨ་པའི་སྐུ་དོན་ལ་ང་ཚོས་ཚོགས་འདུ་ཚོགས་དགོས་རེད། ཚུར་ཕེབས་ཡག་གི་ཐོག་ལ་ཡ་ང་ཚོས་ཐབས་ལམ་ག་འདྲ་ཅིག་ལ་བརྟེན་དགོས་ས་རེད། ཐབས་བརྒྱ་ཇུས་སྟོང་ག་འདྲ་ཅིག་བཀོད་དགོས་ས་རེད། ད་སྐུ་ངལ་འདི་འདྲ་ཅིག་ཆགས་ད་རེད། དེ་བྱུང་དེ་ཀརྨ་པ་ཁོང་རང་བྱུང་མ་རེད། བྱུང་དེ་ང་རང་ཚོས་བྱུང་རེད། དེ་ང་ཚོས་བྱུང་བ་རེད་ད། དེ་མ་གཏོགས་དེ་འདུག་ཟེར་ཀརྨ་པ་ཕྱི་རྒྱལ་ལ་བཞུགས་བསྡད་ཡོད་རེད། ཚུར་ཕེབས་ཡ་མི་འདུག་ཟེར་ནས་ལྟད་མོ་ལྟ་བསྡད་ཡ་གི་གནས་བབ་ཅིག་མ་རེད་བ། དེ་ང་ཚོ་ཀམ་ཚང་པ་ཡིན་པའི་ཆ་ནས་ཀམ་ཚང་པ་དེ་སངས་རྒྱས་ཀརྨ་པའི་རྗེས་འཇུག་ཆགས་བསྡད་ཡོད་རེད། དེ་ལུང་གི་ཐོག་ནས་སྒྲུབ་ཡ་ཡོད་རེད། རིགས་པའི་ཐོག་ནས་ཡང་སྒྲུབ་ཀྱི་ཡོད་རེད། དེ་བསྙོན་དུ་མེད་པ་ཅིག་རེད། མེད་ཟེར་ས་ཡོད་མ་རེད། དེ་ཡིན་དུས་རང་ཉིད་ སོ་སོའི་དགོན་སྡེ་གི་དབུ་འཛིན་གྱི་བླ་མ་དེ་ལ་ཇི་ཙམ་བརྩི་བཀུར་དང་སྙིང་བརྩེ་བ་དང་སྙིང་དམར་བ་ཡོད་པ་དེ་ལས་ལྷག་པ་ཅིག་གིས་དེ་སངས་རྒྱས་ཀརྨ་པ་ཆེན་པོ་མཆོག་ལ་ང་ཚོས་དད་གུས་དང་མོས་པ་སྤྲོ་བ་དེ་ལ་ཡང་སྙིང་དམར་བ་དེ་ལ་སྙིང་བརྩེ་བ་ཅིག་དགོས་འདུག་བ། ད་དེ་མི་གཅིག་གིས་སྐད་རྒྱབ་བསྡད་པས་འགྲིག་གི་ཡོད་མ་རེད། མང་པོ་གཅིག་གིས་ཚུར་རུག་བྱས་ནས། འོ། འདི་སྐུ་ངལ་སེལ་ཡག་ཐབས་ལམ་ཞིག་དགོས་ཀྱི་ཡོད་རེད། ད་དེ་ང་རང་གིས་ད་ལྟ་ངས་གོང་དུ་ཞུས་པ་ཡིན་པ་དེ་ང་རང་བསམ་འཆར་ཡིན། བསམ་འཆར་ཡིན། རྨོངས་འཆར་ཡིན། དེ་ཐད་ཀར་ཡིན། བདེན་གཏམ་ཡིན། དྲང་གཏམ་ཡིན། དེ་ལ་ཡང་ཆབ་སྲིད་ཀྱི་སྐད་ཆ་གང་ཡང་ཡོད་མ་རེད། བདེན་པ་བདེན་རྐྱང་རེད་གོ། ང་ཚོས་བླ་མ་བསྟེན་ན་བླ་མ་དེ་གི་ཆེད་དུ་ལ་ག་རེ་དགོས་ཀྱི་འདུག་ད། རེད་བ། རེ་ས་ལྟོས་ས་བླ་མ་ཡིན་པ་ཡིན་དུས་དེ་འདྲའི་རེ་ལྟོས་སྐྱེ་ས་བླ་མ་དེ་ལ་དཀའ་ངལ་ཅིག་བྱུང་ཡོང་དུས་དེ་ལ་ང་ཚོས་ཀྱི་གདོང་ལེན་བྱེད་ཡག་དང་དེ་ལ་ཡི་ཐོག་ལ་ཡ་ཐབས་བརྒྱ་ཇུས་སྟོང་ག་རེ་བཀོད་དགོས་ཀྱི་ཡོད་མེད་དེ་དེ་ཆོས་ཀྱི་ཐོག་ནས་འགྲོ་སྟངས་ད་ག་རང་རེད། དེ་འཇིག་རྟེན་འགྲོ་སྟངས་གང་ཡང་མ་རེད། རེད་འདུག་བ། སོ་སོའི་ཕ་གི་སྐད་ཆ་བཤད་ཀྱི་ཡོད་རེད། མ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཕ་མ་དང་སོ་སོ་དགའ་པོ་གཉེན་ཉེ་བ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་ད། ད་ལྟ་ངས་ཞུ་དགོས་ཡ་དེ། འོ་ད་ད་རེས་ཀྱི་གསུང་དེ་ལ་བསམ་བློ་བཏང་ཡོང་དུས་སེམས་ལ་ཡང་འགུལ་སྐྱོད་ཆེན་པོ་ཅིག་ཕོག་སོང་། དེ་འདྲ་ཡིན་དུས་དེ་ང་རང་གི་ད་རེ་བ་འདྲ་པོ་དེ་ཅིག་ཀུན་ལ་ཡ་ཅིག་ཐམས་ཅད་ཀྱི་སེམས་ཁུར་འདྲ་པོ་ཅིག་བྱས་ནས་འབད་རྩོལ་བྱས་བྱས་ནས་དེ་ལ་ཡ་གང་ཐུབ་ཅི་ཐུབ་ཐུབ་ཀྱི་རེད་ཟེར་ན་སུས་ལབ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ང་ཚོ་འཇིག་རྟེན་བོད་ལ་གཏམ་དཔེ་ཅིག་ཡོད་རེད། ཁ་ཕན་ཚིག་ཕན་ཟེར་ཡ་ཅིག་ཁ་ཕན་ཚིག་ཕན་ཅིག་བཏགས་པ་ཡིན་ན་ཡང་ཁོ་འགྲིག་བསྡད་ཀྱི་ཡོད་རེད། ནུས་པ་ཡོད་རེད། དེའི་དཔག་ཚོད་ཀྱིས། དེའི་དཔག་ཚོད་ཀྱིས་དང་དེའི་ནུས་ཚོད་ཅིག་ནུས་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། དེ་རིང་གསུང་དེ་ང་གིས་མར་ཞུ་འདོད་བྱུང་། དེ་ག་རེ་ཟེར་ན་དེ་བཀའ་མོལ་དེ་ཚང་མས་གསན་ཡོད་རེད་མ་གཏོགས་ང་གཅིག་པུ་གིས་གོ་བསྡད་པ་གང་ཡང་མ་རེད་བ། ཚང་མས་གསན་ཡོད་རེད། དེ་ང་རང་གི་བསམ་འཆར་ཡིན། ང་རང་གི་བསམ་འཆར་ཡིན། འོ་ཐུགས་ལ་དེ་འགྲིག་གི་འདུག་དགོངས་དགོངས་ཡོད་ན་ཡག་པོ་རེད། དགོངས་ན་ཡང་ཡག་པོ་རེད། དེ་ཁོ་རང་ཇུས་གཏོགས་མེད་པའི་གཏམ་རེད་ཟེར་ན་ཡང་ཁྱད་པར་མེད་པ་རེད། དེ་ཙམ་ཞིག་གལ་ཆེན་པོ་གང་ཡང་མཐོང་གི་མི་འདུག་རེད་འདུག་བ། མ་གཏོགས་ང་བསྡད་ས་འགྲིག་གི་མི་འདུག་ངའི་ཁང་པ་འགྲིག་གི་མི་འདུག་ངའི་ཐོབ་ཐང་ཐོག་ལ་འགྲིག་གི་མི་འདུག་ཟེར་ནས་ངས་རྩོད་གླེང་ཞུ་གི་མེད། བསྟན་པ་སྤྱི་ཐོག་ཐོག་ནས་ང་ཚོ་ད་ཅིག་བཀའ་བརྒྱུད་ཀམ་ཚང་ཀམ་ཚང་གི་བསྟན་པ་སྤྱི་ཐོག་གི་ཐོག་ལ། དེ་ནས་སངས་རྒྱས་ཀརྨ་པ་ཆེན་པོ་མཆོག་དེ་ཚུར་ཕེབས་མ་ཐུབ་ན་གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་གི་ཡོད་རེད། གྱོང་གུད་དེ་ཀརྨ་ཀམ་ཚང་གི་བསྟན་པ་ལ་ཕོག་ཚར་ན་ང་པཎ་ཆེན་ཡིན་ན་ཡང་འདྲ་འདུག་འོ་ཀམ་ཚང་གི་དགོན་སྡེ་མང་པོ་ཡོད་རེད། དེ་རེ་རེ་ལ་གྱོང་གུད་ཕོག་ཚར་བ་རེད། རེད་འདུག་ག་རྩ་བ་རུལ་ཚར་ན། དེ་ཤིང་སྡོང་ཡལ་ག་མེ་ཏོག་ལོ་མ་འབྲས་བུ་ག་ཚོད་ཅིག་གཡུར་དུ་ཟ་བསྡད་ཡོད་ན་ཡང་དེ་ལ་ཕན་ཐོགས་བྱུང་མ་སོང་ང་། དེ་ཡིན་དུས་རྩ་བ་དེ་སངས་རྒྱས་ཀརྨ་པ་ཆེན་པོ་ཞལ་བཞུགས། ད་ལྟ་སྐུ་འཚོ་ཞིང་གཞེས་བསྡད་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གིས་དངོས་སུ་ཞལ་མཇལ་བ་གསུང་ཐུབ་པའི་དཀོན་མཆོག་གི་ཡུལ་དུ་ད་ལྟ་ད་ནི་མི་དང་མི་ཡི་འབྲེལ་བ་ནང་བཞིན་བྱས་ནས་ཆགས་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་དེ་སྙིང་གིས་མ་བཟོད་ནས། སེམས་ལ་མ་བཟོད་ནས་དེ་ཚུར་ཕེབས་ཐུབ་ཡག་གི་ཆེད་དུ་ལ། སྐུ་རིམ་སྒྲུབ་བསྡད་ཡ་གཅིག་པུ་དང་ཞབས་བརྟན་སྒྲུབ་བསྡད་ཡ་གཅིག་པུ་མ་ཡིན་པ། འཁྲུངས་སྐར་ཉིན་མོ་དེ་ལ་ཡང་འགྲོ་སོང་ཆེན་པོ་ཅིག་བཏང་བྱས་ནས་གཅིག་བྱེད་ཀྱི་ཡོད་གཉིས་བྱེད་ཀྱི་ཡོད་ཟེར་བ་ཙམ་ཞིག་གིས། དེ་ང་ཚོ་དགོས་དོན་ཆེན་པོ་དེ་སྒྲུབ་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ད་གབ་པའི་ཚུལ་གྱིས་མི་མངོན་པའི་ཚུལ་གྱིས་ང་རང་ཚོ་ལ་ཡང་ཐབས་བརྒྱ་ཇུས་སྟོང་མང་པོ་ཅིག་ལུས་བསྡད་ཡོད་རེད། དེ་འདྲའི་དེ་ད་ཡལ་བར་དོར་མ་བཞག་པ་བྱས་ནས་ང་ཚོས་འབད་རྩོལ་གྱི་ཐོག་ནས་ཇི་ལྟར་རང་གི་དོན་དག་ལ་ཐུག་ཡོང་དུས། སུ་དང་སུ་ཡིན་ན་ཡང་འབད་བརྩོན་ཆེན་པོ་ཅིག་གི་ཐོག་ནས་རང་གི་དོན་དག་དེ་མ་འགྲུབ་ཀྱི་བར་དུ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་བྱས་ནས་དོན་དག་སྒྲུབ་ཀྱི་ཡོད་པ་དེ་བཞིན་དུ། འོ་དེ་ནས་ད་སངས་རྒྱས་ཀརྨ་པ་ཆེན་པོ་མཆོག་གི་དོན་དག་ལ་ཡང་ང་ཚོས་ཀྱི་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ལྷོད་ཡངས་མེད་པ་ཞིག་གནང་དགོས་ཀྱི་འདུག་ད་དེ་ཞོར་འཕྲོས་ཡིན། དེ་རེད་འདུག་ག་དེ་འོ་དེ་རེད། ན་ཡང་ད་ང་ཚོ་དེ་ཚང་མས་མཁྱེན་གྱི་ཡོད་པ་ཡིན་དུས་ད་རོབ་ཙེ་རོབ་ཙེ་ཐུག་ས་ཞུ་ཡ་ཡིན། དེ་ནས་མར་ཞུ་ཡ་དེ་ཡང་རིམ་པ་དེ་ད་ཅིག་ང་ཚོ་གྲྭ་ཚང་ཁག་ལ་ཡིན་ན་ཡང་སྒང་དེ་ན་བཞུགས་མཁན་བླ་མ་ཞིག་བྱས། དེ་ནས་བར་ཐ་དེ་ལ་ཡང་ཏིག་ཅིག་ཕྱག་མཛོད་ཟེར་ཡ་འདྲ་པོ་དང་ད་གསོལ་དཔོན་གཟིམ་དཔོན་ལ་སོགས་པ་གི་རྣམ་གཞག་མང་པོ་ཞིག་བྱས། འོ་དེ་ནས་གྲྭ་ཚང་ཞིག་བྱས་ནས་ད་ཡིན་ནའི་མར་ཅིག་བཤད་ཡོང་དུས་བླ་མས་བཀའ་གནང་བ་རེད་ཟེར་ཡ་འདྲ་པོ་བཀའ་སློབ་གནང་བ་རེད་ཟེར་ཡ་འདྲ་པོ་དེ་འདྲ་གི་ཅིག་ལམ་ལུགས་ཤིག་ཡོད་རེད། ད་དེ་འདྲ་མེད། དེ་འདྲ་མེད། ད་རིང་ངས་ག་རེ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་ཚང་མ་སྤྱིར་ནང་པ་སངས་རྒྱས་པ་དེའི་ནང་ནས་ཀྱང་ཐེག་པ་ཆེན་པོ། ལྷག་དོན་ཉིད་ནས་དེ་ནས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་བླ་མ་ད་ང་ཚོ་དུས་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་དེ་བླ་མ་ཐུག་བསྡད་ཡོད་རེད། དངོས་གྲུབ་ཀྱི་རྩ་བ་དེ་ནི་ཡི་དམ་ལ་ཐུག་བསྡད་ཡོད་རེད། ཕྲིན་ལས་ཀྱི་རྩ་བ་དེ་ནི་ཆོས་སྐྱོང་ལ་ཐུག་བསྡད་ཡོད་རེད། ཕྱི་ཡི་སྐྱབས་འགྲོ་བཤད་པའི་སྐབས་སུ་ལ་ཡང་ལམ་སྟོན་པ་པོ་སངས་རྒྱས་བཅོམ་ལྡན་འདས། ལམ་དུ་གྱུར་པ་དམ་པའི་ཆོས་ལམ་སྒྲུབ་པའི་གྲོགས་འཕགས་པའི་དགེ་འདུན་ཟེར་ནས་ཕྱི་ཡི་སྐྱབས་གསུམ་བཤད་པའི་སྐབས་སུ་ལ་དེ་བཤད་བསྡད་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ལ་ཡང་ནང་གི་སྐྱབས་གསུམ་བཤད་པའི་སྐབས་སུ་དེ་བླ་མ་ཡི་དམ་ད་ཆོས་སྐྱོང་ཐུགས་སུ་ཆེ་ནས་བཤད་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ང་ཚོ་བླ་མའི་ངོས་འཛིན་བྱས་ཡོང་པའི་སྐབས་སུ་ད་རྩ་བའི་བླ་མ་ཟེར་ན་ཡང་འདྲ་བླ་མ་རྡོ་རྗེ་སློབ་དཔོན་ཟེར་ན་ཡང་འདྲ་གང་ལྟར་ཡང་དཔེར་ན་ད་མཚན་གཞི་འདྲ་པོ་བཞག་ན་ད་རིང་དེ་སངས་རྒྱས་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་ཕྲིན་ལས་རྡོ་རྗེ་མཆོག་གི་སྐུ་ཡི་འཁྲུངས་སྐར་ཡིན་དུས། ང་ཚོ་དུས་ཚོད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་ད་དཔེར་ན་དེ་རིང་འདྲ་བོ་ཅིག་ལ་ཚ་ཚ་འུར་འུར་བྱས་ནས་ད་འཁྲུངས་སྐར་རེད་ཟེར་ནས་ཡ་ནས་འུར་རྒྱབ། འཁྲུངས་སྐར་རེད་ཟེར་མ་ནས་འུར་རྒྱབ། ད་ཁོ་རང་གཏིང་ཤོད་མེད་པ་ཁོ་རང་གནམ་ས་བླ་འོག་བསྒྱུར་བ་བཟོ་འདྲ་བྱས་ནས་ཅིག་གི་འགྲོ་སོང་ཡང་ཚད་མེད་པ་ཞེ་པོ་ཞིག་བཏང་། ཆོས་པ་ཞིག་ཡིན་ན་དེ་ཉིན་མོ་དེ་ལ་ད་ཁོ་རང་གང་རྒྱས་རྒྱས་སྟོན་མོ་ཅིག་ཡིན་ན་ཡང་གང་རྒྱས་རྒྱས་འདུག་སེ་བྱས་ནས་ད་འགྲོ་སྟངས་ཀྱི་ལུགས་སྲོལ་ཅིག་ཡོད་པ་རེད། ད་དེ་ཁག་ཆེན་པོ་རེད་པས། དེ་གལ་ཆེན་པོ་རེད་པས། དེ་ངེས་པར་དུ་ཡོད་དགོས་ཡ་ཞིག་རེད་པས། མེད་དུ་མི་རུང་བ་ཞིག་རེད་པས་ཟེར་ནས་ད་སོ་སོའི་བསམ་བློ་ནང་ལ་དྲི་བ་དེ་ཡོང་དགོས་ཀྱི་ཡོད་རེད། རེད་འདུག་ག་སོ་སོའི་བསམ་བློ་ནང་ལ་ཡ། ད་དེ་དྲི་བ་དེ་སླེབས་ཡོང་དུས། སོ་སོས་བསམ་བློ་བཏང་ཡོང་དུས་ད་ག་འདྲ་ཅིག་ལ་ཡ་ཆ་བཞག་གི་ཡིན། ག་འདྲ་ཅིག་ལ་ཡ་གདེང་འཇོག་བྱེད་ཀྱི་ཡིན་ཟེར་བཤད་ཡོང་དུས། ངའི་བསམ་བློ་ནང་ལ་ཡ་ང་རང་གི་བསམ་འཆར་ནང་ལ་དེ་གལ་ཆེན་པོ་ཞིག་མཐོང་གི་མི་འདུག་གལ་ཆེན་པོ་མཐོང་གི་མི་འདུག་ག་རེ་ཟེར་ན་ང་ཚོ་འགྲོ་གྲོན་མང་པོ་ཞིག་བཏང་བྱས། རྒྱུ་མཚན་དེ་ནི་མགོ་མ་ཚོས། རྒྱུ་མཚན་ཧ་མ་གོ། རེད་འདུག་ག་རྩ་བའི་བླ་མ་ཟེར་ན་ག་འདྲ་ཅིག་ལ་ཞུ་གི་ཡོད། དེ་བླ་མ་དེ་རང་ལ་ཡ་བཀའ་དྲིན་ཆེ་ཆུང་ག་འདྲ་ཅིག་ཡིན། གལ་སྲིད་བཀའ་དྲིན་ཆེན་པོ་ཡིན་པ་ཡིན་ན། གནད་འགག་ག་འདྲ་ཅིག་གི་ཐོག་ནས་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་འདུག་གཞི་རྩ་ག་འདྲ་ཅིག་གི་ཐོག་ནས་བཀའ་དྲིན་ཆེན་པོ་ཡིན་པ་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། མཚན་ཉིད་ག་འདྲ་ཅིག་གི་ཐོག་ནས་བླ་མ་དེ་རྩ་བ་ཆེན་པོ་ཡིན་པ་རྒྱུ་མཚན་དེ་ཅི་ཡང་མ་ཤེས་པ་ལ་ད་ག་ས་བྱས་ནས་རི་བོང་ཅལ་འདྲོགས་བྱས་ནས། དེ་ནས་འུར་ཞེ་པོ་ཅིག་བརྒྱབ་བྱས་ནས་འགྲོ་སོང་ཆེན་པོ་ཞིག་བཏང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཨེ་ཡོད་ན། ངའི་བསམ་བློ་དེ་རེད། ད་དེ་འདྲ་ཡིན་ན། འོ་ན་ཁག་ཆེ་ཤོས་དེ་ད་ག་རེ་རེད་བཤད་ཡོང་དུས་དེ་རིང་སྤྱིར་བཏང་བླ་མ་འཁྲུངས་སྐར་འཁྲུངས་སྐར་ཟེར་བའི་སྐབས་སུ་ལ་སྤྱིར་བཏང་ང་ཚོ་སྔོན་མ་བོད་ལ་ཡིན་ན་ནི་ད་བོད་དང་འབྲུག་ག་བ་ཡིན་ན་ཡང་འཁྲུངས་སྐར་ཟེར་བའི་སྐབས་སུ་ཧ་ཅང་གི་རྩ་བ་ཆེན་པོ་བརྩི་བའི་ལུགས་སྲོལ་ཞིག་གང་ཡོད། ཡོད་མ་རེད། དེ་སྤྱིར་བཏང་ཕྱི་རྒྱལ་ལུགས་སྲོལ་བྱས་ནས་མར་ཐོན་པ་རེད། ད་ཨིན་ཇི་སྐད་ལ་ཡ་ཅིག་གི་birthday་ཟེར་བའི་སྐབས་སུ་ལ་ད་རྩ་བ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། འོ་དེ་གི་ལམ་ལུགས་ནས་མར་འདུག་ཟེར་ནས་དར་ནས། ཆེ་ཆུང་མེད་པ་མཆོག་དམན་ཚང་མས་ཀྱི་རྒྱུ་མཚན་དེ་མགོ་མ་ཚོས་ན་ཡང་ད་དེ་རིང་བླ་མའི་འཁྲུངས་སྐར་རེད་ཟེར་བའི་སྐབས་སུ་ལ་བསམ་བློའི་ནང་ལོགས་ལ་ག་རེ་འཁོར་བ་རེད་ཟེར་ན་འགྲོ་སོང་ཅིག་བཏང་བྱས། སྐྱིད་པོ་ཅིག་བཏང་བྱས་གཞས་ཞབས་བྲོ་ཞིག་འཁྲབ་བྱས། སྤྲོ་སྟོན་ཅིག་བྱས་བྱས་རྩེད་མོའི་ལས་རིམ་ཅིག་ལ་འཇུག་བྱས། མངར་ཟས་མང་པོ་ཅིག་ཉོས་བྱས། འོ་དེ་འདྲའི་ཅིག་གིས་བྱས་པ་ཡིན་ན། དེ་བླ་མའི་ཐུགས་དགོངས་རྫོགས་པ་རེད་ཤག་བླ་མའི་འཁྲུངས་སྐར་བརྩི་སྲུང་དེ་རེད་ཤག་ཟེར་བའི་བསམ་བློའི་འདུ་ཤེས་དེ་འདྲ་ཅིག་མ་གཏོགས་མེད་ནས། ང་ཚོ་ཕལ་ཆེ་བ་དེ། འོ་དེ་འདྲ་ཅིག་གི་ལམ་ནས་འགྲོ་གི་ཡོད་རེད། འོ་དེ་རེད། ད་ཡིན་དུས་འཁྲུངས་སྐར་ཟེར་བའི་སྐབས་བླ་མ་སྐུ་འཁྲུངས་པ་རེད་བ་ད་རིང་། དཔེར་ན་སངས་རྒྱས་ཀརྨ་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་ད་རིང་སྐུ་འཁྲུངས་པ་རེད། སྐུ་འཁྲུངས་པའི་ཉིན་མོ་དེ་ལ་ང་ཚོས་དེ་ལ་ཡང་སྐུ་ཡི་འཁྲུངས་སྐར་ཉིན་མོ་ཞེས་ཞུ་གི་ཡོད་རེད། ད་ག་རེ་བྱས་ནས་སྐུ་འཁྲུངས་པ་རེད། འཇིག་རྟེན་གྱི་ཁམས་ལ་ག་རེ་བྱས་ནས་ད་སངས་རྒྱས་ཀརྨ་པ་ཆེན་པོ་གཙོ་བོར་གྱུར་པའི་འཇིག་རྟེན་གྱི་ཁམས་ལ། ཡང་ན་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ནང་དུ་དེ་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་མང་པོ་ཅིག་ཡོད་རེད། དེ་དང་དེ་དག་གིས་ཨ་ནི་རང་རང་སོ་སོ་གི་ཆོས་བརྒྱུད་ཀྱི་བསྟན་འཛིན་གྱི་སྐྱེས་བུ་གྲངས་མེད་པ་འདས་པའི་སྐབས་སུ་ལ་ཡང་བྱོན་ནས་གཤེགས་ཟིན་པ། ད་ལྟ་འཚོ་ཞིང་གཞེས་ནས་ཞལ་བཞུགས་བཞིན་པ། འོ་དེ་འདྲའི་ཅིག་གིས་ད་ཅིག་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ཟེར་ཡ་མེད་པ་ཆོས་བརྒྱུད་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་གྲངས་ལས་འདས་པ་ཅིག་གཤེགས་ཟིན་པ་དང་བཞུགས་བཞིན་པ་དེ་འདྲའི་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་རང་གི་ཕར་རྒྱབ་རོགས་ཚུར་རྒྱབ་ནས་ཚང་མས་ཀྱིས་ཤེས་བཞིན་པ་རེད། དེ་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་དེ་ཚོ་གྲས་དེ་ད་དགོན་སྡེ་རེ་རེ་ལ་བླ་མ་རེ་རེ་ཆ་བཞག་ད་ངས་ཁ་ཐུག་ཏུ་ཞུས་པ་ཡིན་ན། རེད་འདུག་བ། དགོན་སྡེ་རེ་རེ་ལ་བླ་མ་རེ་རེ་ཡོད་རེད། བླ་མ་དེ་ལ་ག་རེ་ཟེར་མིང་བཏགས་ཡོད་རེད་ཟེར་ན་བསྟན་བདག་ཟེར་མིང་བཏགས་ཀྱི་ཡོད་རེད། བསྟན་པའི་བདག་པོ་ཟེར། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད་མ་གཏོགས་བསྟན་པའི་བདག་པོ་གཉིས་པ་གསུམ་པ་ག་བ་ཡོང་གི་རེད། ཡོང་གི་མ་རེད་བ། ཐ་སྙད་ཁོ་རང་ནས་འགྲིག་གི་ཡོད་མ་རེད། བསྟན་བདག་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་རེད། དེ་མ་གཏོགས་བསྟན་པའི་བདག་པོ་གཉིས་གསུམ་ཟེར་རྩ་ནས་ཡོང་གི་ཡོད་མ་རེད། ད་ཡིན་ན་ཡང་གང་ཟག་དེའི་དགོན་པ་བྱེ་བྲག་པ་དེའི་དགོན་པ་བྱེ་བྲག་དེ་དེ་གི་དབུ་འཛིན་དེ་དེ་ལ་ཡ་དེ་ནས་ང་ཚོས་ཐ་སྙད་དེ་ལ་བསྟན་བདག་ཟེར་བཏགས་བཞག་པ་ཡིན་ན། ཚད་མཐོན་པོ། གོ་གནས་མཐོན་པོ། ཐོབ་ཆེན་པོ་ཅིག་གཞན་ལ་མེད་པའི་གི་ཁྱད་ཆོས་ཀྱི་ཅིག་གི་གཟི་བརྗིད་ཅིག་ཡོང་ས་རེད་བསམ་བྱས་ནས། བླ་མ་ཁོ་རང་གི་ངོས་ནས་ཡང་དེའི་ཐ་སྙད་དེ་ལ་ཡང་དགའ་པོ་ཞེ་པོ་ཅིག་བྱས། རེད་འདུག་བ། གྲྭ་ཚང་གི་ངོས་ནས་ཡིན་ན་ཡང་ཅིག་གི་ལས་བྱེད་པ་ཚོ་གིས་ཡང་དེའི་བླ་མ་དེ་ཡ་ཅིག་མཐོན་པོ་ཅིག་ལ་ཡ་བཅག་དགོས་དུས། དེ་ཁོ་རིན་ཐང་ཆེན་པོ་ཅིག་དང་ཅིག་གི་ཁོ་ཚད་མཐོན་པོ་ཅིག་བཟོ་དགོས་དུས། བཟོ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྣམ་གཞག་ནས་བཤད་པའི་གི་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ། དེ་འདྲ་ཅིག་གི་ཐོག་ནས་བསྟན་དང་གཞན་དོན་བྱེད་པའི་གི་འཕྲིན་ལས་ཀྱི་བྱ་བ་རླབས་ཆེན་པོ་ཅིག་ཡོད་པ་དེ་ཚོ་སྤྲད་དེ་རྒྱུ་མཚན་དེ་ཕར་གཡུག་བྱས་ནས། མཛད་པ་འཕྲིན་ལས་ཟེར་ཡོང་དུས་ཙམ་པ་ལ་ཡང་དངུལ་མང་པོ། སློབ་མ་མང་པོ། སྦྱིན་བདག་མང་པོ། ལོངས་སྤྱོད་ཆེན་པོ། དཔལ་འབྱོར་ཆེན་པོ། སྙན་གྲགས་ཆེན་པོ། འོ་དེ་འདྲ་ཅིག་ལ་བླ་མ་ཅིག་ཡོད་ན། དེ་བླ་མ་དེ་ཚད་ལྡན་ལ་བརྩི། བླ་མ་དེ་མཚན་ཉིད་དང་ལྡན་པ་ཅིག་ལ་བརྩི། གཞན་ལ་མེད་པའི་བླ་མ་དེ་རྒྱུ་ཆེན་པོ། དཔལ་འབྱོར་ཆེན་པོ། ལོངས་སྤྱོད་ཆེན་པོ་ཅིག་ཡོད་ན། དེ་འདྲ་མེད་པའི་གི་དེ་འདྲའི་ལོངས་སྤྱོད་ཆེན་པོ་མེད་དེ་མཁན། དེ་འདྲའི་དཔལ་འབྱོར་མེད་དེ་མཁན། དེ་འདྲའི་སྙན་གྲགས་མེད་དེ་མཁན་གྱི་བླ་མ་གཞན་དང་གཞན་ལ་ལྟོས་ན། རང་གི་བླ་མ་དེ་ཁྱད་པར་ཅན་ཞིག་རེད་ཤག་བསམ་བྱས་ནས། ཁྱད་པར་འབྱེད་བྱེད་ཀྱི་ཡོན་ཏན་དེ། རྒྱལ་བའི་བསྟན་པ་ལུང་རྟོགས་ཀྱི་ཐོག་ནས་ཁྱད་པར་མ་ཕྱེ་བ། དཔལ་འབྱོར་ལོངས་སྤྱོད་འཇིག་རྟེན་གྱི་ཐོག་ནས་ད་ཅིག་འོ་དེ་དགའ་གི་ཅིག་དགྲ་དགའ་གཉེན་སྡུག་གི་ད་ལས་ཀ་ཁོ་རང་ཐོག་ནས་འདུག་སེ་ཁྱད་པར་ཕྱེ་བ་རེད། རེད་འདུག་ང་ཚོ་ད་འདི་བཞག་དགོས་ཀྱི་ཡོད་རེད། དེ་བཞག་ནས་ད་ད་རིང་བླ་མ་འཁྲུངས་ཟེར་འདུག་བླ་མ་དེ་འདྲས་ཅིག་འཇིག་རྟེན་གྱི་ཁམས་སུ་འཁྲུངས་པ་དེ། ལས་དང་ཉོན་མོངས་པའི་གཞན་དབང་གིས་འཇིག་རྟེན་གྱི་ཁམས་སུ་ལ་འཁྲུངས་ཡོང་བའམ་སྐྱེས་ཡོང་བ་མ་ཡིན་པ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ་ཟེར་ཡག་གི་ཐ་སྙད་དེ་ཡོང་བསྡད་ཡོད་ད་དེ་སྐབས་དེ། རེད་བ། བསམ་བཞིན་དུ་སྲིད་པ་ཉེ་བར་བཟུང་བ། ད་བསམ་བཞིན་དུ་སྲིད་པ་ཉེ་བར་བཟུང་ཡོང་དུས་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་ལྟ་ཞལ་བཞུགས་པའི་17པ། ཨོ་རྒྱན་འགྲོ་འདུལ་འཕྲིན་ལས་རྡོ་རྗེ་གི་བར་དུ་ལ་ཡང་ད་སྐུ་ཡི་ཕྲེང་བ་རིམ་བྱོན་17དུ་ཕེབས་པ་དེ་ཐམས་ཅད་དེ། སྐུ་སྒྱུ་ལུས་ཀྱི་ཕུང་པོ་རེད། རེད་འདུག་བ། སྐུ་སྒྱུ་ལུས་ཀྱི་ཕུང་པོ་རེད། དེ་ལ་སྐྱེ་འཆི་ཡོང་གི་རེད། སྲིད་པའི་ང་ཚོ་ལ་བདག་ཅག་གི་སྟོན་པ་ཡིན་ན་ཡང་དེ་ནི་སྐུ་འཁྲུངས་པ་ནས་བཟུང་སྟེ་མྱ་ངན་ལས་འདས་པ་བར་དུ་ལ་ཡང་མཛད་པའི་གི་རྣམ་གཞག་དེ་ཚོ་བྲིས་ཏེ་སྐུ་ཐུན་མོང་གདུལ་བྱའི་སྣང་ངོ་ལ་བསྟུན་ནས་ཡོང་དགོས་ཀྱི་ཡོད་རེད། དེ་དང་དེ་བཞིན་དུ་ང་རང་ཚོས་སོ་སོ་གི་བླ་མ་ཡིན་ན་རེད། བསྟན་འཛིན་གྱི་སྐྱེས་བུ་སུ་ཡིན་ན་ཡང་རྒྱ་གར་འཕགས་པའི་ཡུལ་ལ་ཡང་བསམ་གྱིས་མི་ཁྱབ་པ་ཕེབས་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ཕེབས་ཡོད་རེད། ཕེབས་པ་དེ་ཚོའི་གྲས་ཀྱི་སྐུ་དང་པོ་འཁྲུངས་པ། དེ་ནས་ཅིག་གི་ལོ་ན་ཆུང་བ་བྱས། དེ་ནས་ན་ཚོད་ཡར་དེ་ནས་དར་མ་བྱས་རྒས་པ་བྱས། དེ་ནས་སྐུ་ཞི་བར་གཤེགས་པ་དེ་ཁོ་སྲིད་པའི་ང་ཚོ་ལ་སྐྱེ་དང་འཕོ་བ་ལ་སོགས་པའི་གི་རྣམ་གཞག་དེ་ཚོ་དེ་སྟོན་གྱི་ཡོད་རེད། ཆེ་ཤོས་ཀྱི་ཡོན་ཏན་ལ་ལྟོས་ཡོང་དུས་དེ་འདྲ་དེ། ང་རང་ཚོ་འཇིག་རྟེན་གྱི་སྣང་ངོ་ལ་ཡ། དེ་ནས་འཇིག་རྟེན་གྱི་ཁམས་སུ་ལ་སྐུ་འཁྲུངས་པ་དང་གཤེགས་པ་དང་། དེ་ནས་ཅིག་སྐུ་ན་བ་རྒ་བ་འཆི་བ་ལ་སོགས་པའི་རྣམ་ཐར་བསྟན་པ་རེད་མ་གཏོགས། རང་ངོས་ནས་དེ་འདྲའི་གི་ད་ཅིག་གི་མཚན་ཉིད་ལས་འདས་པ་རེད། ད་དེ་ཤེས་ཀྱི་ཡོད་རེད་བ། ཤེས་ཀྱི་ཡོད་རེད། གང་ལྟར་ཡང་ཡིན་ན་འདྲ་མེད་ན་འདྲ་རྣམ་ཐར་དེ་འདྲ་ཞིག་གི་ཐོག་ནས་འགྲོ་གི་ཡོད་རེད་དེ། ཡིན་ན་ཡང་སྲིད་པའི་གནས་ལ་ཡ་ད་རྒྱུན་མ་ཆད་པ་བྱས་ནས་སྐུ་ཡི་ཕྲེང་བ་ན་རིམ་བྱས་ཏེ་འདུག་སེ་བྱས་ནས་མཚན་སོ་སོ། རྣམ་པ་སོ་སོ། ངོ་གདོང་སོ་སོ། འཕྲིན་ལས་སོ་སོ། བྱེད་ལས་སོ་སོ། མཛད་པའི་རྣམ་གཞག་ཡང་སོ་སོ། མཛད་པ་སྐྱོང་སྟངས་ཀྱི་ཐོག་ནས་ཡང་སོ་སོ། དེ་འདྲའི་ཅིག་གི་སོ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 ་ཡོད་བསྡད་པའི་གི་རྣམ་པ་ཅིག་བསྟན་བྱས་ནས་སྐུ་ཡི་ཕྲེང་བ་ད་འདུག་སེ་བྱས་ནས་རིམ་པ་བྱས་ནས་ཕེབས་པ་རེད། དེ་ཕེབས་པ་དེ་གང་གི་ཆེད་དུ་ཡིན་ན་ཆེད་དུ་བྱ་བ་དེ། དེ་ནི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་ད་གོ་བདེ་པོ་རེད་བ། སངས་རྒྱས་ཀྱི་བསྟན་པ་འགྲོ་བའི་དོན་དུ། སངས་རྒྱས་ཀྱི་བསྟན་པ་ལ་ག་རེ་དགོས་པ་ཟེར་ན་སངས་རྒྱས་ཀྱི་བསྟན་པ་ལ་ང་ཚོ་དུས་རྒྱུན་དུ་དེ་ནི། དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་ཟེར་བ་ལྟར་དུ་ད་དཔལ་ལྡན་བླ་མ་འཇིག་རྟེན་གྱི་ཁམས་སུ་ད་རེས་སྐུ་འཁྲུངས། འཁྲུངས་པ་དེ་ཡང་ད་ག་སེ་བྱས་ནས་ཅིག་གི་ལས་ཉོན་གྱི་དབང་གིས་སྐྱེ་འཕངས་ཡོང་བ་མ་ཡིན་པ། དེ་ནས་ཅིག་གི་སྲིད་པའི་ང་ཚོ་ལ་ཡང་སྐྱེ་དང་འཕོ་བའི་རྣམ་གཞག་དེ་ཆེད་དུ་བྱ་བ་གདུལ་བྱ་སེམས་ཅན་ཐམས་ཅད་ཀྱི་ཁོ་ནའི་ཆེད་དུ། དེ་ནི་ཀུན་སློང་བྱང་ཆུབ་ཀྱི་སེམས་དང་བྱམས་པ་དང་སྙིང་རྗེ་རེད་འདུག་བ། རང་ལས་ཀྱང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས། བདག་བས་ཀྱང་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས། འོ་དེ་འདྲའི་ཅིག་གི་ད་ཅིག་གི་མཚན་ཉིད་རྣམ་པར་དག་པ་དང་ལྡན་པའི་བྱང་ཆུབ་སེམས་ཀྱི་ཡོན་ཏན་དེ་འདྲའི་ཅིག་རྒྱུད་ལྡན་གྱི་ད་ནི་འཇིག་རྟེན་གྱི་ཁམས་སུ་ལ། སྐྱེ་བའི་གི་སྡུག་བསྔལ་ཡོད། རྒ་བའི་གི་སྡུག་བསྔལ་ཡོད། ན་བའི་གི་སྡུག་བསྔལ་ཡོད། ཤི་བའི་གི་སྡུག་བསྔལ་ཡོད་དེ་ཡོད་རུང་། དེ་དག་ལ་ཇི་མི་སྙམ་པར། པདྨའི་མཚོ་ལ་ངང་པ་ཞུགས་པ་ལྟ་བུ་བྱས་ནས་འཇིག་རྟེན་གྱི་ཁམས་སུ་ལ་ཡར་ད་སྐུ་ཡི་ཕྲེང་བ་དང་པོ་འཁྲུངས་པ་ནས་བཟུང་སྟེ་མྱ་ངན་ལས་མ་འདས་ཀྱི་བར་དུ་མཛད་པའི་རྣམ་གཞག་དེ་རང་ཉིད་ཀྱི་རྐྱེན་ངན་པ་ན་བ་ཚ་བ་རྒ་བ་ད་ག་ནང་བཞིན་གྱི་མི་ཁ་སྐུར་འདེབས་བྱུ་རུ་ལྟས་ངན་ལ་སོགས་པ་གང་བྱུང་ན་ཡང་དེ་དག་དང་དུ་བླངས་བྱས་ནས། དེ་དག་ལ་ཇི་མ་སྙམ་པར་གལ་སྲིད་ཁོང་སྐུ་ཡི་འཁྲུངས་སྐུ་འཁྲུངས་ནས་དེ་ནས་གཅིག་གི་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་ལ་སོགས་པ་གནང་པ་འདི་བསྟན་པ་དང་སེམས་ཅན་ཁོ་ན་གི་ཆེད་དུ་ལ་ཕན་གྱི་ཡོད་ན་དེ་ལ་ཕན་པར་འགྱུར་ན། འོ་རང་ཉིད་ལ། དེ་ནས་གཅིག་གི་ལུས་ངག་ཡིད་གསུམ་ལ་གདུང་བ་དང་གཅིག་དཀའ་ངལ་དང་མནར་གཅོད་ག་རེ་བྱུང་པ་ཡིན་ན་ཁྱད་མི་འདུག་ཟེར་ནས་རང་ཉིད་ཀྱི་བདེ་སྡུག་དེ་ཡལ་བར་དོར། གཞན་གྱི་བདེ་སྡུག་ལ་ཆེད་དུ་བཟུང་ནས་ད་འཇིག་རྟེན་གྱི་ཁམས་སུ་སྐུ་འཁྲུངས་ཡོང་བ་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་སྐུ་འཁྲུངས་པ་དེ་ལ་ཡ་ག་རེ་ཟེར་དགོས་རེད། རིན་ཐང་ཆེན་པོ་ཡོད་པའི་རྒྱུ་མཚན་དེ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་འདྲ་བོ་ཡིན་ན་ད་ང་རང་ཚོ་ཚང་མ་ཞུགས་མེད། ང་འདྲ་བོ་ཆ་བཞག་པ་ཡིན་ན་ད་མིང་ཆེན་པོ་ཞིག་བཏགས་པ་རེད་མ་གཏོགས་ལས་ཉོན་གྱི་དབང་གིས་སྐྱེས་ཡོང་བ་རེད། རེད་འདུག་ག་སྐྱེ་འདོད་མེད་བཞིན་དུ་ཡང་སྐྱེས་ཡོང་བ་རེད། ཁོ་ལས་ཉོན་དེ་རྒྱུ་བསགས་ཚར་དུས། རེད་བ། ང་ཚོ་དབུ་མ་ནས་བཤད་པ་ནང་བཞིན་གྱི་ཁོ་རྒྱུ་དེ་སྐྱེ་བའི་རྒྱུ་དེ་བསགས་ཚར་བའི་གཞུག་ད་འཇིག་རྟེན་གྱི་ཁམས་སུ་སྐྱེ་བ་ཡོང་གི་ཡོད་རེད། སྐྱེ་བ་ཡོད་ན་དེའི་དབང་གིས་རྒ་བ་ལ་སོགས་པ་སྡུག་བསྔལ་ཕྱི་མ་ཐམས་ཅད་འདྲེན་གྱི་ཡོད་རེད། གལ་སྲིད་ལས་ཉོན་གྱི་དབང་གིས་སྐྱེ་དགོས་ཀྱི་མེད་ན། སྐྱེ་བར་མ་འདོད་ན། དེ་ནས་མ་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་པས་འགྲིག་གི་མི་འདུག་མ་སྐྱེ་བའི་ཆེད་དུ་རིམ་གྲོ་བསྒྲུབས་ན་ཡང་ཕན་གྱི་མི་འདུག་མ་སྐྱེ་བའི་ཆེད་དུ་ལ་ཐབས་བརྒྱ་ཇུས་སྟོང་བཀོད་ན་ཡང་ང་ཚོ་ལ་ཕན་གྱི་མི་འདུག་ད་ཐབས་གཅིག་ཡོད་རེད། ག་རེ་ཟེར་ན་དེ་སྐྱེ་བའི་གི་རྒྱུ་ལས་ཉོན་ཟད་དགོས་ཀྱི་ཡོད་རེད། ལས་ཉོན་གྱི་རྩ་བ་དེ་ནས་ཅིག་བདག་ཏུ་འཛིན་པའི་མ་རིག་པའི་བློ་ཟད་དགོས་ཀྱི་ཡོད་རེད། དེ་ཟད་ན་དེ་ཟད་པའི་དེ་ནས་ཅིག་གི་སྐྱེ་བ་ཁམས་ལས་ཉོན་ཟད། ལས་ཉོན་ཟད་པའི་འཁོར་བ་ལ་སྐྱེ་བ་ཟད། དེ་ཟད་ན་དེ་ནས་སྡུག་བསྔལ་ལྷག་མ་ཐམས་ཅད་ཟད་ཐུབ་ཀྱི་ཡོད་རེད་བ། འོ་དེའི་འགྲོ་སྟངས་དེ་མ་གཏོགས་ཡོད་མ་རེད་ད། ལས་ཉོན་གྱི་དབང་གིས་སྐྱེ་འདོད་མེད་ན་ཟེར་གྱི་ཡོད་ད། ད་སེམས་ལ་དབང་ཐོབ་པའི་རྣལ་འབྱོར་པ། དཔེར་ན་སངས་རྒྱས་ཀརྨ་པ་ཆེན་པོ་ལྟ་བུ་དང་། ཡ་ག་ནང་བཞིན་གྱི་ཅིག་གི་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཅིག་གི་ཚེ་དང་མཚན་ཉིད་ལྡན་པའི་གི་བླ་མ་དེ་ཚོ་གྲས་དེ། ཉམས་རྟོགས་ཡོན་ཏན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེའི་ཞིང་རྒྱུད་སྨིན་ཐུབ་པའི་གི་དེ་འདྲའི་གི་བླ་མ་རྣལ་འབྱོར་པ་ཆེན་པོ་དེ་ཚོ་གྲས་ཡིན་ན་ནི་ལས་ཉོན་གྱི་དབང་གིས་འཕངས་ཡོང་བ་མ་རེད། རེད་འདུག་ག་ལས་ཉོན་གྱི་དབང་གིས་སྐྱེ་དགོས་ཀྱི་ཡོད་མ་རེད། ཟད་ཚར་བ་རེད། སྡུག་བསྔལ་རྒྱུ་དང་བཅས་པ་ཟད་པ་རེད། དེ་ཡིན་ན་ཡང་། དེ་ནས་ཐུགས་རྗེའི་དབང་གིས་སེམས་ཅན་ཡལ་བར་མ་འདོར་བ་རེད་འདུག་ག་རང་ཉིད་ཀྱིས་ཆོས་ཉིད་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཡོང་དུས། དེ་ཉམས་སུ་མྱོང་། དེ་མངོན་སུམ་དུ་རྟོགས་ཟིན་དུས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ། དེ་ནས་སྙིང་རྗེའི་དབང་གིས་ཨ་ཁ་ད་དེ་ཚོ་ཐམས་ཅད་སྡུག་བསྔལ་དེ་དོན་མེད་པའི་སྡུག་བསྔལ་རེད་ཤག་རེད་འདུག་ག་དོན་དག་མེད་པར་རྒྱུ་ལས་ཉོན་བྱས། དེའི་དབང་གིས་སྡུག་བསྔལ་བྱུང་བ་རེད། དེ་སྡུག་བསྔལ་མྱོང་དགོས་ཡ་རྒྱུ་མཚན་མི་འདུག་སྡུག་བསྔལ་དེ་གི་རྒྱུ་ལས་ཉོན་ཡང་རང་བཞིན་གྱིས་གྲུབ་པ་མ་རེད། ད་དེ་ལ་ཡང་བག་ཆགས་དབང་གིས་དེ་ལ་ཡང་དེ་དང་དེར་འཛིན་བྱས་ནས་སྲིན་བུ་དར་གྱི་ཁ་ཆུ་བཏུམས་པ་ལྟར་དུ་རང་ཉིད་ཀྱིས་རང་ཉིད་འཁོར་བ་ལ་བཅིངས་པ་རེད་ཤག་བླ་མ་བསྟེན། ཆོས་རྣམ་དག་བྱས། ཉམས་ལེན་ཡག་པོ་ཅིག་བྱས་ན་དེ་སྡུག་བསྔལ་ཟད་པའི་གི་ཐབས་འདུག་སྡུག་བསྔལ་གྱི་རྒྱུ་ཟད་པའི་ཐབས་འདུག་རྒྱུ་ཟད་པའི་འབྲས་བུ་ཟད་པའི་གི་ཐབས་བླ་ན་མེད་པ་ཅིག་སྟོན་པའི་གི་འདུག་ཟེར་གསུངས་བཞག་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་དེའི་ཐབས་ལམ་དེ་གི་ཐོག་ནས་དེ་འཁོར་བ་ལ་སྐྱེ་བ་ཟད་དགོས་ཀྱི་འདུག་ཟེར་ནས་སེམས་ཅན་གྱི་རྒྱུད་ཀྱི་སྡུག་བསྔལ་དེ་ཟད་པར་བྱེད་དགོས་ཀྱི་འདུག་དེ་ཡི་རྒྱུ་ལས་ཉོན་ཟད་པར་བྱེད་པའི་ཐབས་དེ་ད་སངས་རྒྱས་ཀྱིས་གསུངས་པའི་གི་དམ་པའི་ཆོས་ཟབ་པོ་དེ་ཚོ་གྲས་དེ་མར་སྟོན་དགོས་ཀྱི་འདུག་དེ་སྟོན་པ་ལ་བརྟེན་ནས་ཆེད་དུ་གཉེར་ནས་སྐུ་ཡི་ཕྲེང་བ་ད་བཞེས་ཀྱི་ཡིན་ཟེར་ནས། ད་དེ་རེད་དོ། འདུ་ཤེས་དེ་འདྲ་ཅིག་སྔོན་དུ་སོང་ནས་དེ་ནས་འཇིག་རྟེན་གྱི་ཁམས་སུ་སྐུ་ཡི་མཚན་དཔེ་བཞེས་པ་རེད། རེད་དོ། དེ་ཡིན་དུས་ད་ང་རང་ཚོའི་བསམ་བློ་ནང་ལོགས་ལ་ཡ་བླ་མ་སྐུ་འཁྲུངས་ཟེར་བའི་སྐབས་སུ་ལ་མེ་ཏོག་པད་མ་སྐྱེས་པ་རེད་ཟེར་ཡ་འདྲ་བོ། གནམ་ལ་འཇའ་ཤར་བ་རེད་ཟེར་ཡ་འདྲ་བོ། མེ་ཏོག་གི་ཆར་བབས་པ་རེད་ཟེར་ཡ་འདྲ་བོ་སྐད་ཆ་མང་པོ་ཅིག་ཡོད་རེད། ད་མེ་ཏོག་གི་ཆར་བབས་ན་བབས་མ་བབས་མ་བབས་དེ་གལ་ཆེན་པོ་གང་ཡང་མ་རེད། རེད་འདུག་ག་མེ་ཏོག་གི་ཆར་ཡང་མཚམས་མཚམས་ཅིག་གི་དེ་འདྲའི་ལ་བབས་པའི་སྐབས་ཡང་ཡོད་རེད། འཇའ་ཤར་ཡ་ཡང་ཞེ་དྲག་ཏན་ཏན་གང་ཡང་ཡོད་མ་རེད། མི་འདུག་ག་དེ་ཚོ་གལ་ཆེན་པོ་གང་ཡང་མི་འདུག་ཨང་། ད་གལ་ཆེ་ཤོས་དེ་ག་རེ་ཟེར་ན་སྐུ་ཡི་འཁྲུངས་སྐར། སྐུ་ཡི་འཁྲུངས་སྐར། སྐུ་འཇིག་རྟེན་གྱི་ཁམས་སུ་སྐུ་འཚོ་ཞིང་སྐུ་ཡི་མེ་ཏོག་སྐུ་ཡི་མཚན་དཔེ་བཞེས་ནས་ད་དེ་ནས་བཟུང་སྟེ་དེ་ནས་ཐོས་པ་བསམ་པ་སྒོམ་པ་ལ་སོགས་པ་དེ་ཚོ་གནང་ཡོང་དུས་ཙམ་པ་ལ་དེ་འདྲའི་གི་བསྟན་འཛིན་གྱི་སྐྱེས་བུ་དེ་གིས་ད་ནས་ཅིག་གི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་གི་བདེ་དོན་སྒྲུབ་བྱས་ནས་ཉིན་དང་མཚན་དུ་ལྟོས་པ་མེད་པ་དེ་ནས་གཞན་དོན་ཁོ་ན་ལ་ཡང་ཐུགས་ཀྱི་གཙིགས་སུ་བཟུང་བྱས་ནས། རང་ཉིད་ཀྱི་དོན་དེ་ཡལ་བར་དོར། གཞན་དོན་གཙིགས་སུ་བཟུང་བྱས་ནས། དེ་ནས་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་གྱི་དམ་པའི་ཚུལ་དགུ་ཡི་རྣམ་ཐར་གཙོ་བོར་བྱས་པའི་དེ་ནས་ཀྱི་འཕྲིན་ལས་ཀྱི་འཇུག་པ་བསམ་གྱིས་མི་ཁྱབ་པའི་ཐོག་ནས་འོ་འདུག་སེ་མཛད་པ་སྐྱོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ལ་བསམ་བློ་བཏང་ཡོང་དུས་ག་རེ་ཆགས་ཀྱི་འདུག་ད་དེ་རིང་སྐུ་ཡི་འཁྲུངས་སྐར་དེ་རྩ་བ་ཆེན་པོ་ཆགས་ཀྱི་འདུག་བ། དེ་མ་གཞི་མཁྱེན་གྱི་རེད་བ། ཁྱེད་རྣམ་པ་ཚོ་ཕྱག་དཔེ་གཟིགས་ས་རེད། མ་མཁྱེན་པ་ད་མ་རེད་དེ། ཡིན་ན་ཡང་དྲན་གསོ་ཕུལ་བ་ཡིན། ང་ཚོ་དྲན་གསོ་ཕུལ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་མ་རེད། རེད་བ། བརྗེད་སྲིད་ཀྱི་རེད་བ། འོ་བརྗེད་སྲིད་ཀྱི་རེད། དཔེར་ན་ང་ཚོ་ད་གཞུང་རྩ་བ་མང་པོ་ཅིག་བློ་ལ་ཟིན་ཚར་རེད་དེ། ད་ལྟ་ཕལ་ཆེར་སྐྱོར་ཡ་མེད་རེད་བ། དེ་ག་རེ་ཟེར་ན་བརྗེད་སོང་བ་རེད། མི་བརྗེད་པའི་གཟུངས་ཐོབ་ཡོད་མ་རེད་བ། འོ་དེ་རེད། ད་ངས་སྒོར་མོ་1000་སྤྲད་འོ། སྤྱོད་འཇུག་རྩ་བ་བློ་ལ་འཁྱེར་ཤོག་ཟེར་ན་དེ་ཤུགས་རྒྱག་གི་ཡོད་པ། རེད་མ་རེད། ཡིན་པ། ཤུགས་རྒྱག་གི་ཡོད་རེད། ངས་སྒོར་མོ་2000་སྤྲད་དགོས། དབུ་མ་འཇུག་པ་རྩ་བ་འཁྱེར་ཤོག་ཟེར་ན་ད་ཉི་མ་བདུན་ལ་ཡང་བློ་ལ་སེམས་ཐག་ཆོད་བྱེད་ཀྱི་རེད། རེད་འདུག་བ། དེ་གང་རེད་ཟེར་ན། དེ་རྒྱུ་མཚན་དེ་དཔེ་ཆ་ལ་སྤྲོ་བ་ཡོད་ནས་མ་རེད། དངུལ་ལ་སྤྲོ་བ་བྱུང་ནས་བྱུང་བ་རེད། སྒོར་མོ་1000་དེ་རག་རོགས་བྱས་ན། མཚན་ལ་གཉིད་བཅག་ཉིན་མོ་ཟས་བཅག་བྱས་ནས། ངས་སློབ་སྦྱོང་བྱེད་ཀྱི་ཡིན། ད་ཉི་མའི་གི་ཚ་གདུང་ལ་ཡང་དང་དུ་ལེན། འོ་འདུག་སེ་བྱེད་ཀྱི་རེད་བ། འོ་དེ་རེད། ཡིན་ན་ཡང་དྲན་གསོ་བཏང་དགོས། དྲན་གསོ། དེ་ན་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ན་ཡོད་པ། ཐུབ་པ་ཆེན་པོའི་བཀའ་ནི་སྙིང་པོ་ཞིག་ཁྱོད་ཀྱི་ཐུགས་སུ་བསྟར་ཡང་ཆུད་མོད་ཀྱི། དོ་ཟླ་ལས་ཀྱི་དགུང་ཟླའི་འོད་ཀྱིས་ནི། ཆེས་དཀར་ཉིད་དུ་ཅི་སྟེ་མི་བགྱིད་ལགས། ཡོད་པ། འོ། དེ་ནང་བཞིན་རེད། དྲན་གསོ་བཏང་དགོས་རེད། དེ་འདྲ་ཡིན་དུས་སྐུ་ཡི་འཁྲུངས་སྐར། དེ་དང་པོ་དེ་བྱས། འོ་སྐུ་ཡི་འཁྲུངས་སྐར་ཟེར་ཡ་དེ་རྒྱུ་མཚན་དེ་མཁྱེན་སོང་ང་། ད་རྒན་པ་ཚོ་གིས་མཁྱེན་གྱི་རེད། ཆུང་བ་ཚོ་གིས་འོ་དེ་འདྲ་མཁྱེན་དགོས་རེད། དེ་མ་གཏོགས་འཁྲུངས་སྐར་ཟེར་དུས་དེ་ག་ཟེར་ཨིན་ཇི་སྐད་ལ་Happy birthday to you ཟེར། བསམ་བློ་ནང་ལ་ཡ་དང་པོ་ནས་ཀེག་ཆེན་པོ་གཅིག་རང་དམིགས་པ་སྒོམ་ཙང་དེ་མ་རེད་ད། དེ་ཁྱེད་རང་ཚོ་ནོར་རེད། དེ་འདྲ་མ་རེད། དེ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། ཧ་སོང་ང་། ང་ཚོ་ཀེག་ཟ་ཡ་ཆེད་དུ་འཁྲུངས་སྐར་བརྩི་གི་ཡོད་མ་རེད། ཞབས་བྲོ་འཁྲབ་ཡ་ཆེད་དུ་ལ་འཁྲུངས་སྐར་བརྩི་གི་ཡོད་མ་རེད། དངུལ་འགྲོ་སོང་བཏང་ནས་འཁྲུངས་སྐར་བརྩི་གི་ཡོད་མ་རེད། དེ་ཁྱེད་རང་ཚོ་བསམ་བློ་ནོར་འཁྲུལ་རེད། རེད་དོ་བ། དེ་ཚོ་གལ་ཆེན་པོ་མ་རེད། ངས་དུས་རྒྱུན་ནས་དབུ་མ་རྒྱན་གྱི་ད་ལྟ་སྤྱི་དོན་ནང་ལ་ཡ་མི་ཕམ་རིན་པོ་ཆེ་གསུང་དེ་ལུང་སྐྱོར་གྱི་ཡོད་པ། གསེར་དང་བུང་བ་མཉམ་པའི་འཕགས་མཆོག་ལ། གླིང་བཞིའི་ཕུན་ཚོགས་བསྟབས་ཀྱང་ཅི་བགྱིས་ཏེ། དེ་ཡི་ཐུགས་ལ་བརྣག་པའི་ཆོས་བཟུང་ན། དགོངས་པ་ཡོངས་སུ་རྫོགས་པར་འགྱུར་ཞེས་གྲགས་ཟེར། གསེར་དང་བུང་བ་མཉམ་འཁོར་འདས་མཉམ་ཉིད་དུ་གཟིགས་ཟིན་པའི་གི་དེ་འདྲ་གི་སྐྱེས་བུ་དམ་པ་ལ་ང་ཚོས་གི་སྐད་ཕུལ་ན་ཕུལ། དངུལ་ཕུལ་ན་ཕུལ། གསེར་ཕུལ་ན་ཕུལ། ཐུགས་མཉེས་གང་ཡང་ཡོད་མ་རེད། མི་འདུག་ག། དེ་དག་གི་ཐུགས་ཀྱི་དགོངས་པ་སྐོང་དགོས་ན། ཐུགས་མཉེས་པར་བྱེད་དགོས་ན། མཆོད་པ་ཡག་ཤོས་ག་རེ། ཆོས་སྒྲུབ་པ་དེ་རེད། རེད་འདུག་ག། ཆོས་སྒྲུབ་པ་རེད། ཆོས་སྒྲུབ་ཟེར་བའི་སྐབས་སུ་སྒྲུབ་སྟངས་དེ་རིམ་པ་གསུམ་མ་གཏོགས་ཡོད་མ་རེད། དང་པོ་ཐོས་བསམ་གྱི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། གཉིས་པ་བསམ་པའི་ཐོག་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོས་བསམ་གྱིས་བསྒྲུབས་བཞག་པའི་གི་ཆོས་དེ་སྒོམ་པས་ཉམས་སུ་བླངས་བྱས་ནས། རེད་འདུག་ག། དེ་ནས་རྟོགས་པའི་གི་བདག་རྒྱུད་གྲོལ་ཚར་ནས་ཐུགས་རྗེའི་ཞིང་བཅུ་སྨིན་ཐུབ་ཡག་གི་ནུས་པ་དེ་བླ་མ་གོང་མ་ཚོ་གི་རྣམ་ཐར་ཅིག་བཞག་བཞག་ཡོད་རེད། རེད་འདུག་ག། འོ་དེ་འདྲ་ཅིག་བྱས་པ་ན་ད་མཆོད་པ་ཡག་ཤོས་དེ་རེད། དེར་བརྟེན་ནས་ང་ཚོ་དེ་རིང་ཕྱི་དྲོ་དེ་ལ་ཡ་དེ་ནས་ཅིག་ག་ས་རྩོད་གླེང་བྱེད་དགོས་ཡ་རྒྱུ་མཚན་དེ་རེད་བ། ཆོས་ཀྱི་མཆོད་པ། རེད་མ་རེད། རྗེ་བཙུན་མི་ལ་རས་པས། ང་རང་ཚོ་མི་ལ་རས་པའི་རྗེས་འཇུག་རེད་བ་ང་ཚོ། དེ་མི་ལ་རས་པ་ཁོ་རང་གིས་ཡང་ད་ག་རེ་གསུངས་པ་རེད་ཟེར་ན། འོ་ནོར་ཟང་ཟིང་གི་འབུལ་བ་བདག་ལ་མེད་གསུངས་པ་རེད་བ། ནོར་ཟང་ཟིང་གི་འབུལ་བ་མེད་ཟེར་བའི་སྐབས་སུ་སྐད་ཕུལ་ཡ་ཡོད་མ་རེད། ཟས་ཕུལ་ཡ་ཡོད་མ་རེད། གོས་ཕུལ་ཡ་ཡོད་མ་རེད། ཟང་ཟིང་གི་གཅིག་གི་རྙེད་པ་དང་བཀུར་སྟི་མེད་པ་རེད་རྗེ་བཙུན་མི་ལ་རས་པ་ལ། འོ་ན་བླ་མའི་ཐུགས་དགོངས་རྫོགས་ཡ་ལ་ག་རེ་བྱས་པ་རེད་ཟེར་ན། ཕ་བླ་མའི་ཞབས་ཏོག་དེ་ཆོས་སྒྲུབ་པའི་ཐོག་ནས་མཇལ་ཡིན་གསུངས་འདུག་བ། ཕ་བླ་མའི་ཞབས་ཏོག་སྒྲུབ་པས་མཇལ། ཕ་བླ་མའི་ཞབས་ཏོག་སྒྲུབ་དགོས་ཀྱི་ཡོད་རེད། བླ་མ་བཀའ་དྲིན་ཆེན་པོ་རེད། བླ་མའི་ཐུགས་ཀྱི་དགོངས་པ་སྐོང་དགོས་ཀྱི་ཡོད་རེད། རེད་ཡ་རེད་བ། བླ་མ་དུས་གསུམ་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་སྐོང་ཡག་ལ་ཐབས་ཟབ་ཤོས་ག་རེ། དེ་ནི་ཆོས་སྒྲུབ་པའི་ཐོག་ནས་མཇལ་དགོས་རེད། ད་དཔེ་ཆ་ཡག་པོ་ལྟ་དགོས་རེད། དཔེ་ཆ་བལྟས་པ་དེ་གི་དོན་ནི་ཡང་ནས་ཡང་དུ་ངེས་ཤེས་མ་རྙེད་ཀྱི་བར་དུ་བསམ་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དེ་ཨ་ནི་རང་གི་སེམས་རྒྱུད་ལ་ཡ་ཚུར་བསྒྱུར་བྱས་ནས་ད་བཟོ་བཅོས་བཏང་དགོས་རེད། འོ་དེ་འདྲའི་དེ་ད་ད་རེས་མཆོད་པ་ཡག་ཤོས་དེ་ཡིན་པ་ལ་བརྟེན་ནས་དེ་གི་ཐབས་དེ་དང་པོ་ཐོས་བསམ་ཆགས་བསྡད་ཡོད་རེད། དང་པོ་ནས་སྒོམ་རྒྱག་གི་ཡིན་ཟེར་ན་ཡོང་གི་མ་རེད་བ། དེ་འདྲ་ཡིན་དུས་སྒོམ་ཟེར་མཁན་དེ་བརྒྱབ་ན་ཕན་ཡོན་ག་རེ་ཡོད། མ་བརྒྱབ་ན་ཉེས་པ་ག་རེ་ཡོད། སྒོམ་གྱི་བྱེད་ལས་ག་རེ་ཡིན། དེ་ཡི་མཚན་ཉིད་ག་རེ་ཡིན། འོ་དེ་འདྲའི་གི་རང་བཞིན་དེ་ཤེས་པར་བྱེད་པ་ལ་དང་པོ་ཐོས་བསམ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ན་ད་ཆོས་སྒྲུབ་པ་དེ་གལ་ཆེ་ཤོས་རེད། དེ་མ་གཏོགས་ད་ང་ཚོའི་བསམ་བློ་ནང་ལ་ངས་འཕྲོས་ས་དེ་ག་ནས་འཕྲོས་པ་རེད་ཟེར་ན། དེ་ནི་ང་ཚོ་མངར་ཟས་ཟ་ཡག་དང་གཅིག་གི་གླུ་བཏང་ཡག་དང་ཞབས་བྲོ་འཁྲབ་ཡག་ལ་སོགས་པ་དང་གཅིག་གི་ད་ང་ཚོ་སེང་གེ་འཁྲབ་བསྡད་ཡོད་རེད་བ། ད་སེང་གེ་འཁྲབ་མཁན་ཡང་ང་རང་ཚོ་མ་རེད། རེད་པ། འོ་དེ་རེད། ད་ཡང་སེང་གེ་འཁྲབ་དགོས་ན་ང་ཚོ་ཨང་དང་པོ་ཡིན་ཟེར་བ། འོ་དེ་རེད། ད་སེང་གེ་འཁྲབ་ཡ་ལ་དང་པོ་སེང་གེ་ཁོ་རང་རིག་མ་མྱོང་བ་ལ་ག་འདྲ་འཁྲབ་ཀྱི་ཡོད་ག་རེ་ཤེས་ཡོད། ཡིན་ནའང་ད་འཁྲབ་བཞག་རེད་པ། རེད་འདུག་བ། འོ་དེ་རེད། རང་ཉིད་སེང་གེ་ཡིན་པར་རློམ་སྟེ་འཁྲབ་བཞག་པ་རེད། བསྐྱེད་རིམ་ཡག་པོ་ཡོད་ས་རེད་པ། འོ་དེ་རེད། དེ་གི་ཞབས་ཏོག་གང་ཡང་མ་རེད། སངས་རྒྱས་ཀརྨ་པ་ཆེན་པོ་སེང་གེ་འཁྲབ་ནས་ཐུགས་དགོངས་པ་སྐོང་གི་མ་རེད་པ། མ་རེད་པ། དེ་ཡིན་ན་ད་དེ་ཚོ་གཅིག་གི་བསམ་པ་རྣམ་དག་ཡོད་ན་བསོད་ནམས་ཀྱི་ཚོགས་རྫོགས་པའི་རྐྱེན་ལ་འགྲོ་གི་རེད། འཆར་གཡེང་དང་རྩེད་འཇོ་གི་རྣམ་པ་ལ་སོང་ན་ཕན་ཐོགས་ཡོད་མ་རེད། རང་ལ་ཡང་ཕན་ཐོགས་ཡོད་མ་རེད། བླ་མའི་ཞབས་ཏོག་ལ་འགྲོ་གི་མ་རེད། ད་དེ་ག་དུས་ཚོད་འཕྲོ་བརླག་རེད། འོ་དེ་ད་ངས་ད་རིང་ཞུ་དགོས་ཡ་དེ་བདེན་གཏམ། བདེན་གཏམ་ཟེར་བ་རེད། བདེན་གཏམ་དང་དྲང་གཏམ་ཟེར་མཁན་དེ་ལ་ཡ་ཐོག་ཁ་ལ་དབུ་ལ་ཕོག་སོང་ཟེར་ཡ་དང་གཅིག། བར་ཐ་དེ་བ་ཐམས་ཅད་ལ་ཡ་སྐེད་པ་ལ་ཕོག་སོང་ཟེར་ཡ་དང་གཉིས། མར་འོག་ལ་བཞུགས་མཁན་ཐམས་ཅད་རྐང་པ་ལ་ཕོག་སོང་ཟེར་ཡ་མེད་པ་རེད། རེད་འདུག་ག། མི་གི་ངོ་སྲུང་ནས་ཆོས་སྒྲུབ་ཡ་ཡོད་མ་རེད་ལ། བདེན་གཏམ་བཤད་ཡ་ཡོད་མ་རེད། ཆོས་དཔང་པོར་བཞག་ནས་ཆོས་བཤད་པའི་སྐབས་སུ་ལ་ཆོས་ནས་བཤད་པའི་མཚན་ཉིད་ག་རེ་ཡོད་པ་དེ་དང་དེ་ཡི་རྣམ་གཞག་དེ་གཙོ་བོར་བྱས་ནས་བཤད་པ་མ་གཏོགས་མི་ཡི་ངོ་ལ་ལྟ་ནས། ཆོས་དང་མཐུན་པའི་བདེན་གཏམ་དང་བདེན་གཏམ་གནང་ཡ་ལུགས་སྲོལ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཁྱེད་རྣམ་པ་ཚོར་ད་རེས་དང་པོ་དེ་བྱས། དུས་ཆེན་ངོ་སྤྲོད་ཕྱིན་སོང་བ་ལ་འཁྲུངས་སྐར་ཟེར་ཡ་དེ།